ཨ་ནི་ད་ག་ནང་བཞིན་ད་ལྟ་དགེ་སློང་མ་གི་སྡོམ་པའི་སྐོར་ལ་ཡ་ད་སྔ་ཕྱི་བར་གསུམ་དུ་བཀའ་བསྡུར་མང་པོ་གནང་ཡོད་རེད། དེ་ནས་ད་ད་རེས་ཕ་གིའི་གྲོས་གཞི་ནང་ལ་ཕལ་ཆེར་དགེ་སློང་མའི་སྐོར་ཡོད་ས་རེད་ཤག་ཨ་ནི་དེའི་ད་ཞེས་སྤྱིར་དགེ་སློང་མ་ཡོད་པ་དང་མེད་པ་བྱས་ན་ཡོད་ན་ཡག་གི་རེད་པ། ཡོད་པ་ཡིན་ན་གང་ལྟར་བསྟན་པ་ཆ་ཚང་བ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་ཡུལ་དབུས་ཆགས་ཀྱི་ཡོད་རེད། ཆོས་སྲིད་ཀྱི་དབང་དུ་བྱས་པ་ཡིན་ན་འཁོར་རྣམ་བཞི་ཚང་ན་ཡིན་ན་ཡུལ་དབུས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ཡོད་པ་དང་མེད་པ་བྱས་པ་ཡིན་ན་ནི་ཡོད་པ་དེ་ཞེ་དྲག་ཡག་ག་རེད། མ་ཟད་པའི་ཅིག་དགེ་བ་སྒྲུབ་མཁན་སྡོམ་པ་ལེན་མཁན། དགེ་བ་ཆེ་ཆུང་སུས་བསྒྲུབས་པ་ཡིན་ནའི་དེ་ལ་ཡང་ང་ཚོས་རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དགེ་སློང་མ་གི་སྡོམ་པ་ཡོད་པ་དེ་ད་ཚང་མ་ལོག་གི་ཐུགས་མཐུན་གྱི་ཡོད་རེད། ད་ཡིན་ན་ཡང་ང་རང་ཚོའི་ད་ལྟའི་འདུལ་བའི་ཕྱག་རྒྱུན་དང་ནང་ལ་ཡང་འགྲིག་དང་མི་འགྲིག་ཟེར་ཡ་དེ་ད་ཡང་དགོངས་པ་ཏོག་ཙམ་མ་འདྲ་འདྲ་བོ་དགོངས་པ་མ་མཉམ་པ་འདྲ་བོ་ཏོག་ཙམ་ཡོང་གི་ཡོད་པ་ཡིན་ས་རེད། དེ་ཙང་དེ་འདྲ་ཡིན་དུས་ཙང་ནས་ང་རའི་བསམ་ཚུལ་བྱས་པ་ཡིན་ན་ད་དེ་ཕ་གི་ཡིན་གཅིག་མིན་གཅིག་ཨེ་འགྲིག་མི་འགྲིག་འདྲ་བོ་ལྟ་མ་དགོས་བྱས། བྱས། ཅིག་རྒྱ་ནག་རེད། ཐའེ་ཝན་རེད། ཁྱོད་ག་པར་ཡོད་པ་ཡིན་ནའི་ཅིག་ཁུངས་བཙུན་པ་ཅིག་མ་ཁ་སོར་ད་སྤུས་དག་ག་རེ་ག་པར་ཡོད་པ་ཡིན་ནའི་ཨོ་དེ་འདྲའི་ཅིག་ལ་ཡ་ཨེ་ནི་ང་ཚོའི་བཙུན་མ་ཚོ་ཕར་བཏང་གནང་དགོས་ཀྱི་ཡོད་ནའི་རེད། ཡང་ཕ་ནས་ཚུར་མཁན་སློབ་ཚོ་ཚུར་གདན་འདྲེན་ཞུས་གནང་དགོས་ཀྱི་ཡོད་ནའི་རེད། གང་ལྟར་ཅིག་དགེ་བསྙེན་ནས་བཟུང་སྟེ། ཆ་ཚང་ཁོ་ར་ཨ་ནི་འགྲུབ་ཡ་ཡོད་པ་ཞིག་བྱུང་བ་ཡིན་ན་ཨ་ནི་ག་དེར་རྙོག་དྲ་ག་གེ་མི་འདུག་ཁོ་རང་ཚོའི་ལུགས་སྲོལ་དེ་དང་དེ་ནང་བཞིན་བྱས་བྱས་ཨ་ནི་འགྲུབ་པ་ཡིན་ན་ཨ་ནི་ད་གས་འགྲིག་གི་ཡོད། ནི་ན་བཟའ་དེ་ད་བོད་པའི་ན་བཟའ་རང་བཞེས་བསྡད་ན་ག་ཞེ་དྲག་ཞེ་དྲག་ཁྱད་པར་ས་ཡོད་མ། ད་ལྟ་ང་རང་ཚོའི་དགེ་འདུན་པ་འདུལ་བའི་སྡོམ་རྒྱུན་རྒྱ་གར་ནས་བྱུང་བ་རེད། དེ་ཡིན་ན་ཡང་རྒྱ་གར་གྱི་སྔ་མོའི་དགེ་སློང་ཚོ་དང་བོད་ཀྱི་དགེ་སློང་ཚོའི་ན་བཟའ་དེ་ད་གནམ་གཤིས་ཀྱི་ཚ་གྲང་ཐོག་ནས་ཡིན་གྱི་རེད། དེ་གང་ལྟར་ཏོག་ཙམ་འདྲ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་བཟའ་དེ་ཁོ་རང་རྗེ་བཙུན་གྱི་བོད་པའི་ཁ་སོ་རེད་མེད། གྲྭ་ཆས་རང་བཞེས་བྱས་ན་ཁྱད་པར་ཞེ་དྲག་ཨ་ཡོད་བསམ། ཐུགས་སུ་བྱས་པ་ཡིན་ན་ཨ་ནི་ཐུགས་ཐག་ཆོད་པ་ཅིག་དང་ཅིག་ཡག་ཡོང་གི་མེད་འགྲོ། སྤྱིར་བཏང་ད་ང་རང་ཚོའི་གཞུང་འབྲེལ་གྱི་ཐོག་ནས་ཁ་སོ་དང་ངོས་ལེན་དུ་མ་སོང་ན་ཡོད་མེད་ཅིག་རེད་མ་གཏོགས་པས། རྩ་བའི་བོད་པའི་ནང་ལ་ཡང་དགེ་སློང་མ་ཡོད་པ་རེད་ཤག་ཁ་སང་ནས་ཨ་ནེ་དེ་འདྲའི་ཁ་ཤས་ཐུག་བྱུང་། ང་ཚོ་བོད་པ་རང་གི་ཨ་ནེ་རེད། ཁོང་ཚོ་ཐའེ་ཝན་ལ་ཕྱིན་ནས་དགེ་སློང་མ་བསྒྲུབས་པ་ཡིན་ཟེར་གྱི་འདུག་ངས་ད་དེ་འདྲ་ཡིན་དུས་གཞུང་འབྲེལ་གྱི་བར་གྱི་ཐག་གཅོད་སྒྲུབ་གནང་དང་མ་གནང་མ་གཏོགས་རྩ་བའི་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དགེ་སློང་མ་ཡོད་པ་རེད་ཤག་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཡིན་དུས་དེ་ད་ཐུགས་ཁུར་བྱས་ན་ཡག་པོ་མེད་འགྲོ་བསམ་པ་འདུག་ཨ་ནི་ད་ག་ནང་བཞིན་ད་ལྟ་དོལ་རྒྱལ་རྗེས་འབྲང་པ་ཚོ་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ག་ཕེབས་ཀྱི་ས་ལ་ཡ་ཅིག་ངོ་རྒོལ་བྱེད་ཡ་རེད། མཚན་སྨད་བྱེད་ཡ་རེད། ད་ལྟ་དེ་འདྲས་ཀྱི་གནས་ཚུལ་མང་པོ་ཐོན་གྱི་ཡོད་རེད། དེའི་སྐོར་ལ་ང་རང་ཚོ་ཡིན་ནའི་ཞེ་དྲག་གི་ཕ་གི་བློ་འཚབ་དང་སེམས་ཕམ་ཆེན་པོ་འདུག་གང་ཡིན་ཟེར་ན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ད་སྐུ་ཕྱྭ་འདི་ནི་བོད་ཙམ་དུ་མ་ཟད་པའི་སྐྱེ་འགྲོ་ཡོངས་ཀྱི་བསྟན་འགྲོ་ཡོངས་ཀྱི་ཕ་གི་ད་སྲོག་རྩ་དུ་མ་སོང་ན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་དག་ལ་ཅིག་གི་ཕ་གི་ད་མི་སྐུའི་ཉེན་སྲུང་ཞུ་ཡག་རེད། ད་ག་ནང་བཞིན་ཅིག་སྲི་ཞུ་ཞུ་ཡག་དེ་ཚོ་མི་རྩ་བའི་ད་མི་ཚང་མ་ལོག་གི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་གནང་དང་གནང་མུས་རེད། དེ་ཡིན་ན་ཡང་ད་དུང་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་སྐད་ཅིག་གཅིག་ཡིན་ནའི་ཁོ་ལྷོད་ཡངས་དུ་མ་སོང་ནས་ཤོར་ཚར་ན་ཤོར་ཚར་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ལྷོད་ཡངས་སུ་མ་ཤོར་བའི་ཐོག་ནས་ཨེ་ནས་ཕ་གི་ད་གང་ཅིའི་ཐོག་ལ་ཕ་གི་ཐུགས་གཟབ་གནང་རོགས་གནང་ཟེར་ནས་དྲན་སྐུལ་དུ་མ་སོང་ཞུ་ཡག་དང་། ཨ་ནི་ད་ག་ནང་བཞིན་ཅིག་ད་དོལ་རྒྱལ་གྱི་སྐོར་ལ་ཡ་ང་ཚོ་བོད་མི་ཚོ་ལ་ད་ཚང་མ་ལོག་ཤེས་གསལ་ལྟ་བུ་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། ད་ག་ནང་བཞིན་ཅིག་གི་ད་ཕྱག་དེབ་ཡིན་ནའི་མང་པོ་ཐོན་ཡོད་རེད། དེ་ཡིན་ན་ཡང་ད་ཕྱི་ལོགས་ཀྱི་མི་ཚོས་ལྷག་པར་དུ་ཡང་ཅིག་ང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཞེ་དྲག་མེད་མཁན་གྱི་ཨ་ནི་ཆོས་ཚོགས་ཁག་ལ་ཡང་ཨ་ནི་གསལ་བཤད་དེ་མ་སོང་ན་གསལ་པོ་དགོས་ཡ་གལ་ཆེན་པོ་མེད་འགྲོ། གང་ཟེར་ང་ཉེ་ཆར་དེ་འདྲའི་རྒྱ་མི་གྲྭ་པ་དེ་འདྲའི་ཁ་ཤས་ཐུག་བྱུང་། ཨ་ནི་ཁོང་ཚོས་ཟེར་ཡ་ལ་ད་འདི་བཀའ་གདམས་པ་ཟེར་ཡ་དེ་ནི་ག་རེ་རེད། དེ་འདྲ་དྲིས་ཀྱི་འདུག་བཀའ་གདམས་ཟེར་ཡ་དེ་བཀའ་གདམས་གསར་རྙིང་གཉིས་ཟེར་ནས་ཡོད་རེད། བཀའ་གདམས་པ་ཟེར་ཡ་དེ་ང་ཚོ་བོད་ཀྱི་ད་ཆོས་ལུགས་བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་ཡིན་པའི་ཀུན་སྤྱོད་རེད། སྒྲུབ་པ་ཉམས་བཞེས་རེད། གང་ཅིའི་ཐོག་ནས་མེད་ནས་ཧ་ལས་པ་ཚད་ལྡན་པ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ད་དེ་རིང་ཁ་སང་ཡང་བཀའ་གདམས་ཀྱི་མིང་འཁྱེར་བྱས་ཨ་ནི་འདྲ་མི་འདྲ་དེ་འདྲ་ཡོད་རེད། དེ་ཚོ་ཡིན་ན་ཡང་ཡག་པོ་ཡོད་མ་རེད་ཟེར་ང་རེ་ཐུགས་སུ་མ་གསལ་བཤད་དུ་མ་སོང་གང་ཤེས་ཤེས་བྱེད་རྒྱུ་བྱུང་། གཞན་ཡང་ཁ་ཤས་འོང་ད་ཁོང་ཚོས་གང་ལྟར་ནང་པའི་མིང་འདྲ་བོ་ཁྱེར་ཏེ་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ལ་ཕ་གི་ད་ཨ་ནི་ཁོ་དཔལ་འབྱོར་གྱི་རྒྱབ་རྟེན་ཡང་གང་ལ་གང་འཚམ་ཡོད་པ་བྱས་དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཀྱི་དབང་དུ་སོང་ཕྱིན་པ་ཡིན་ན་ཨ་ནི་ཡང་ག་རེ་རེ་བྱེད་ཀྱི་ཡོད་འགྲོ་བསམ། དེ་འདྲས་ཡིན་དུས་ཙང་ནས་ཅིག་བོད་བརྒྱུད་ནང་བསྟན་དང་འབྲེལ་བ་མེད་མཁན་གྱི་ཆོས་ཚོགས་ཁག་ལ་ཡང་དམིགས་བསལ་གྱི་ཕ་གི་ད་གསལ་བཤད་དུ་མ་སོང་ན་གནང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ། དེ་མིན་ཁོ་རང་ཚོ་རང་གིས་ཅིག་སྐད་རྒྱབ་ཟང་ངེ་ཟིང་ངེ་བྱས་པ་དེ་ལ་ད་ཞེ་པོ་ཞེ་པོ་ང་རང་ཚོ་བོད་མི་རང་གིས་བྱེད་མཁན་ནི་ཞེ་དྲག་དཀོན་པོ་ཡིན་ས་རེད། ཞེ་དྲག་དཀོན་པོ་ཡིན་ས་རེད། ད་ཕྱི་རྒྱལ་མི་ཚོ་ལ་ཁོ་རང་ཚོས་ག་རེ་གླ་ཆ་རུ་སྤྲད་ཀྱི་ཡིན་ན་གང་ཡིན་ན་བྱས་ནས་ཅིག་ཕོན་བོང་འདྲ་བོ་སྟོན་མཁན་སྟོན་གྱི་ཡོད་རེད། དེ་ཡིན་ནའི་དེ་ཚོ་ལ་ཡང་ཞེ་པོ་ཞེ་པོ་ང་ཚོས་ཕར་ཅིག་བྱས་པ་ཡིན་ནའི་གང་ལྟར་ཁོ་ཚོའི་ནུས་པ་སྟོན་མཁན་གྱི་བཟོ་ལྟ་ཅིག་མ་གཏོགས། ཨ་ནི་ཞེ་དྲག་ཞེ་དྲག་དེ་ལས་ཕ་གི་སྣང་མེད་དུ་མ་སོང་ན་བཞག་བཞག་ག་ཡིན་ན་ཁོང་ཚོ་དེ་རང་བཞིན་གྱི་ཕ་གི་ད་ནུས་པ་དུ་མ་སོང་ན་ཆུང་རུ་འགྲོ་གི་མེད་འགྲོ་བསམ། འོ་དེ་འདྲས་ཅིག་བསམ་ཚུལ་ཞུས་ན་བསམ་པ་བྱུང་།